ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཞུ་གཏུག་བྱེད་པའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་གཞུང་གིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཆོས་དད་རང་དབང་གི་གནད་དོན་སྐོར་ལ་ལས་དོན་སྙན་ཐོ་ཞིག་གསལ་བསྒྲགས་གནང་བ་འདིའི་ནང་ལ། རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་ཞིབ་ཕྲ་གསལ་སྟོན་གནང་ཡོད་པའི་སྐོར་དང་། ཡང་རྒྱ་ནག་གཞུང་གིས་བོད་འབྲི་རུ་མངའ་ཁུལ་གྱི་ནང་ལ་བོད་མིའི་ཐོག་ལ་དམ་དྲག་ཇེ་ཆེར་གཏོང་བའི་སྲིད་བྱུས་དེ་ལག་ལེན་མུ་མཐུད་བསྟར་གྱི་ཡོད་པའི་སྐོར་དང་། བཙན་བྱོལ་བོད་གཞུང་མང་གཙོས་པའི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཕྱི་ལོའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཐམ་པར་ཕེབས་པའི་གྱ་སྟོན་དང་སྐུའི་འཁྲུངས་སྐར་གྱི་མཛད་སྟོན་རྒྱ་ཆེ་ཞིག་གནང་འཆར་ཡོད་པའི་སྐོར་དང་། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གིས་ཡུ་ཁེ་རེན་གྱི་ནང་ལ་ཁ་བྲལ་བའི་ཤོག་ཁག་གིས་དབང་འཛིན་བྱེད་པའི་ས་ཁུལ་དེའི་ནང་ལ་མ་ལེ་ཤི་ཡའི་འགྲུལ་སྐྱེལ་གནམ་གྲུ་ཞིག་གཏོར་སྐྱོན་བྱུང་བ་འདི་ནི་དམག་ཁྲིམས་ཀྱི་ཉེས་དོན་ཞིག་ཏུ་འགྱུར་སྲིད་ཀྱི་རེད་ཅེས་གསུངས་པའི་སྐོར་དང་། རྒྱ་ནག་དབུས་བདེ་སྲུང་ལྷན་ཁང་གི་འགོ་ཁྲིད་ཟུར་པ་ཀྲུའུ་ཡུན་ཁང་ལ་རྒྱ་ནག་དམར་ཤོག་ཚོགས་པའི་སྒྲིག་ཁྲིམས་རྡོག་རོལ་གཏོང་བ་ཟེར་བའི་ནག་ཉེས་ཀྱི་ཐོག་ལ་ཞིབ་བཤེར་བྱེད་བཞིན་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས་2013་ལོའི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཆོས་དད་རང་དབང་གི་གནས་སྟངས་ཀྱི་སྐོར་ལ་ལས་དོན་སྙན་ཐོ་དེ་གསལ་བསྒྲགས་གནང་བའི་སྐབས་དེར། མི་མང་གི་ཆོས་དད་རང་དབང་ལ་དམ་དྲག་བྱེད་མཁན་རྒྱལ་ཁབ་དེ་དག་གིས་མཐའ་མ་རྒྱལ་ཁབ་རང་ཉིད་ཀྱི་བདེ་འཇགས་ལ་གནོད་སྐྱོན་གྱི་ཉེན་ཁ་བཟོ་མཁན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་དང་ཆབས་ཅིག་ལས་དོན་སྙན་ཐོ་འདིའི་ནང་ལ། རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་བོད་མིའི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་བཙན་གནོན་གྱི་སྲིད་བྱུས་ལག་ལེན་མུ་མཐུད་བསྟར་གྱི་ཡོད་པའི་གནས་ཚུལ་ཞིབ་ཕྲ་ཞིག་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས་ཆོས་དད་རང་དབང་གི་ཐོག་ལ་དམ་དྲག་བྱེད་མཁན་ཚོས་དམིགས་འབེན་བྱེད་ཡུལ་གྱི་མི་མང་དེ་དག་ལ་སྡིགས་སྐུལ་བྱས་པ་ཙམ་མ་ཡིན་པར་རང་ཉིད་ཀྱི་བདེ་འཇགས་བརྟན་ལྷིང་ལ་ཡང་གནོད་སྐྱོན་གཏོང་གི་ཡོད་རེད་ཅེས་གསུངས་ཡོད་པ་རེད། From South Asia to Sahel. ལྷོ་ཨེ་ཤི་ཡ་ནས་ས་ཧེལ་གྱི་བར་ཆོས་དད་མི་མང་གི་ཐོག་ལ་དམ་དྲག་བྱེད་མཁན་སྲིད་གཞུང་དེ་དག་གིས་ཆེས་བཙན་གནོན་དམ་དྲག་བྱས་པའི་ཁྲིམས་གཞི་དང་གདུག་རྩུབ་ཆེ་བའི་ཉེས་ཆད་དང་སྲིད་བྱུས་བྱ་ཐབས་ལག་ལེན་བསྟར་བཞིན་པ་དེ་དག་ནི་དུས་རབས་21་པ་འདིའི་ནང་ལ་ཤིན་ཏུ་ནས་མི་འོས་པ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་ལོ་རེའི་རྒྱལ་སྤྱིའི་ཆོས་དད་རང་དབང་གི་གནས་སྟངས་ཀྱི་སྐོར་ལ་ལས་དོན་སྙན་ཐོ་འདིའི་ནང་ལ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་རྒྱལ་ཁབ་200་ལྷག་ཙམ་ཞིག་གི་ནང་ལ་མི་མང་གི་ཆོས་དད་རང་དབང་གི་ཐོག་ལ་སྲིད་གཞུང་ཁག་གིས་བརྩི་བཀུར་བྱེད་ཀྱི་ཡོད་མེད་དང་། ད་ག་ནང་བཞིན་སྲིད་གཞུང་ཁག་གིས་རྩིས་མེད་ཕྱོགས་འགལ་གྱི་དམ་དྲག་བྱེད་ཀྱི་ཡོད་མེད་ཀྱི་གནས་ཚུལ་ཁག་གི་ཐོག་ལ་ཞིབ་འཇུག་མཐིལ་ཕྱིན་པ་ཞིག་གནང་བ་དང་ཆབས་ཅིག་མི་མང་ཡོངས་ཀྱི་ཆོས་དད་རང་དབང་སྲུང་སྐྱོབ་བྱེད་རྒྱུར་ཨ་མི་རི་ཀ་རྒྱལ་ཁབ་རང་ཉིད་ཀྱི་རྩ་འཛིན་འགན་ལེན་གྱི་དམིགས་ཡུལ་དེ་དག་ཀྱང་ནན་བརྗོད་གནང་གི་ཡོད་པ་རེད། འདི་ལོ་ཨ་མི་རི་ཀའི་གཞུང་གིས་ལས་དོན་སྙན་ཐོ་འདིའི་ནང་ལ་བོད་ཀྱི་ནང་ལ་ཆོས་དད་རང་དབང་གི་གནས་སྟངས་སྐོར་ལ་ལོགས་སུ་ཤོག་ལྷེ་40་མིན་ཙམ་ཞིག་གི་གནས་ཚུལ་ཞིབ་ཕྲ་བཀོད་པ་དེའི་ནང་ལ། རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་ལ་བོད་མིའི་ནང་པ་སངས་རྒྱས་པའི་ཆོས་ལུགས་ཉམས་ལེན་བྱེད་སྒོ་ཁག་གི་ཐོག་ལ་དམ་དྲག་བཙན་གནོན་གྱི་སྲིད་བྱུས་འདྲ་མིན་ཞིག་ལག་ལེན་བསྟར་གྱི་ཡོད་པའི་གནས་ཚུལ་ཞིབ་ཕྲ་བཀོད་ཡོད་པ་རེད། In China, authorities harass Christians. They arrest Tibetan Buddhists simply for possessing the Dalai Lama's photograph. རྒྱ་ནག་གི་ནང་ལ་གཞུང་གིས་ཡེ་ཤུའི་ཆོས་དད་པ་ཚོ་ལ་སུན་གཙེར་བྱས་པ་དང་། བོད་ཀྱི་ནང་ལ་བོད་མི་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་པར་ཉར་འཇོག་བྱས་པ་ཙམ་གྱིས་དོ་དམ་འཛིན་བཟུང་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། ལས་དོན་སྙན་ཐོ་འདིའི་ནང་ལ་རྒྱ་ནག་གི་རྩ་ཁྲིམས་ཀྱི་ནང་ལ་སྤྱི་འབངས་ལ་ཆོས་དད་རང་དབང་གི་ཐོབ་ཐང་འགན་སྲུང་བྱེད་ཀྱི་ཡོད་ཀྱང་། ཆོས་ལུགས་བྱེད་སྒོའི་སྲུང་སྐྱོབ་དེ་རྒྱུན་ལྡན་ཆོས་ཕྱོགས་ཀྱི་བྱེད་སྒོ་ཙམ་གྱིས་ཚད་འཛིན་བྱས་ཏེ། ཆོས་ལུགས་བྱེད་སྒོ་ཁག་གི་ཐོག་ལ་དམ་དྲག་བྱེད་ཚུལ་དེ་དག་ནི། རྒྱ་ནག་གི་ཆོས་དད་རང་དབང་གི་ཐད་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་རྩ་དོན་འགན་ལེན་དེ་དག་དང་ཕྱོགས་འགལ་རེད་ཅེས་འཁོད་ཡོད་པ་རེད། ཡང་ལས་དོན་སྙན་ཐོ་འདིའི་ནང་ལ། བོད་རང་སྐྱོང་ལྗོངས་དང་དེང་སྐབས་རྒྱ་ནག་གི་ཞིང་ཆེན་ཁག་གི་ཁོངས་སུ་ཟླ་སྒྲིལ་བྱས་པའི་བོད་མིའི་ས་ཁུལ་ཁག་གི་ནང་ལ། ནང་པའི་དགོན་སྡེ་ཁག་གི་ཆོས་ཕྱོགས་བྱེད་སྒོའི་ནང་ལ་རྒྱ་ནག་སྲིད་གཞུང་གིས་ཐེ་གཏོགས་དམ་དྲག་ཤུགས་ཆེ་བྱས་ཏེ། ཆོས་དད་རང་དབང་གི་གནས་སྟངས་ཧ་ཅང་ཐ་ཞན་འདུག་ཅེས་འཁོད་ཡོད་པ་དང་། རྒྱ་ནག་སྲིད་གཞུང་གིས་ཆོས་ལུགས་ཀྱི་ཐོག་ལ་སྟངས་འཛིན་བྱས་ཏེ། སྲིད་གཞུང་དང་གུང་ཁྲན་དམར་ཤོག་ཚོགས་པའི་བདེ་དོན་ལ་ཉེན་ཁ་བཟོ་མཁན་གྱི་བློ་དོགས་བྱུང་ཚེ། ཆོས་དད་མི་མང་གི་ཆོས་ཕྱོགས་ཀྱི་བྱེད་སྒོ་དང་མི་མང་སྒེར་གྱི་རང་དབང་གི་ཐོག་ལ་དམ་དྲག་བྱས་ཏེ། ཆོས་དད་མི་མང་དེ་དག་ལ་སྡུག་སྦྱོང་མནར་གཅོད་དང་སུན་གཙེར། དོ་དམ་འཛིན་བཟུང་དང་ལོ་མང་བཙོན་འཇུག་དང་མཐའ་མ་སྲོག་ཐོག་ཁྲིམས་གཅོད་བཏང་བའི་གནས་ཚུལ་རིམ་པ་ཞིག་བྱུང་ཡོད་རེད་ཅེས་གསལ་སྟོན་གནང་ཡོད་པ་རེད། འདི་ལོའི་ལས་དོན་སྙན་ཐོ་འདིའི་ནང་ལ་འཁོད་དོན་དུ། ཕྱི་ཟླ་2་པའི་ཚེས་4འི་ཉིན་མ་བོད་རང་སྐྱོང་ལྗོངས་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་གོ་རང་གིས་རྒྱ་ནག་དམར་ཤོག་ཚོགས་མི་དང་གཞུང་གི་ལས་བྱེད་ཚོ་ལ། བོད་ཀྱི་དགོན་སྡེ་ཁག་གི་ནང་ལ་ཤུགས་རྐྱེན་གྱི་རྩ་བ་བརྟན་པོ་ཞིག་འཛུགས་ཐབས་བྱེད་དགོས་ཅེས་ནན་བརྗོད་བྱས་པ་གཞིར་བཟུང་། རང་སྐྱོང་ལྗོངས་ཀྱི་ནང་ལ་དགོན་སྡེ་ཁག་1800་ལྷག་ཙམ་ཡོད་པ་དེ་དག་རེ་རེའི་ནང་ལ་དགོན་སྡེ་འཛིན་སྐྱོང་ལས་དོན་རུ་ཁག་ཟེར་བ་སྒྲིག་འཛུགས་བྱས་པ་དེ་དག་གི་ནང་ལ་ལས་དོན་བྱེད་མཁན་གཏན་འཇགས་ལས་བྱེད་སྟོང་ཕྲག་7་ཆེད་གཏོང་བྱས་ཡོད་ལུགས་ཀྱི་གསལ་བསྒྲགས་བྱས་པ་དེ་དག་ཚང་མ་སྲིད་དོན་གྱི་ལྟ་བའི་ཐད་ནས་ཏང་གི་ཡིད་ཆེས་འཕེར་བ་དང་རྒྱལ་ཞེན་ཅན་དམར་ཤོག་ཚོགས་མི་དང་གཞུང་གི་ལས་བྱེད་ཤ་སྟག་ཡིན་པ་རེད། ཡང་ལས་དོན་སྙན་ཐོ་འདིའི་ནང་ལ། རྒྱ་ནག་སྲིད་གཞུང་གིས་བོད་མིའི་ཐོག་ལ་དྲག་ཤུགས་ཀྱི་སྡིགས་སྐུལ་བརྒྱུད་ནས་སྲིད་གཞུང་གི་བཀོད་ཁྱབ་ལ་བརྩི་བཀུར་ཞུ་བཅུག་ཐབས་བྱས་པ་དང་། འཛམ་གླིང་ཕྱི་ཕྱོགས་སུ་རྒྱ་ནག་སྲིད་གཞུང་ལ་སྤྱི་དམངས་མང་ཚོགས་ཀྱིས་དགའ་མོས་བྱེད་པ་དང་གནས་སྟངས་བརྟན་ལྷིང་ཡོད་པའི་རྣམ་པ་ཞིག་སྟོན་ཐབས་བྱེད་ཀྱི་ཡོད་ཀྱང་། དོན་དངོས་སུ་དེང་སྐབས་བོད་ཀྱི་ནང་ལ་དགོན་སྡེ་ཁག་གི་ནང་རྒྱ་མིའི་དྲག་ཆས་དམག་དཔུང་གིས་མཐའ་བསྐོར་ཡོད་པ་དང་། བོད་མི་རྒྱ་ཆེ་མི་མང་ཚོར་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་པའམ་ཡང་ན་༸གོང་ས་ཏཱ་ལའི་བླ་མ་མཆོག་ལ་དད་གུས་ཆེ་བསྟོད་དང་། ཉེ་ལམ་རང་ལུས་མེར་སྲེག་གཏོང་མཁན་དེ་དག་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གྱི་སྐད་འབོད་དང་གཏམ་བཤད་བྱེད་མཁན་སློབ་ཕྲུག་དང་དགེ་འདུན་པ། དེ་བཞིན་ཞི་བའི་མི་སེར་དཀྱུས་མའི་རིགས་ཡོངས་རྫོགས་རྒྱ་མིའི་བདེ་སྲུང་དམག་མིས་དོ་དམ་འཛིན་བཟུང་བྱས་ཏེ་མཐའ་མ་བཙོན་འཇུག་ཁྲིམས་གཅོད་གཏོང་བ་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཞིག་བཀོད་ཡོད་པ་རེད། མཐའ་དོན་དུ་འདི་ལོའི་ལས་དོན་སྙན་ཐོ་འདིའི་ནང་ལ་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་གི་འགོ་ཁྲིད་རིམ་པ་མང་པོར་ཆོས་ལུགས་ཚང་མའི་ཆོས་དད་མི་མང་གི་རང་དབང་ལ་སྲུང་སྐྱོབ་བྱེད་དགོས་པ་དང་། ཕྱོགས་མཚུངས་བོད་མི་ཚོ་ལ་རང་གི་ཆོས་ལུགས་ཀྱི་རྩ་ཆེའི་སྲོལ་རྒྱུན་དེ་དག་དམ་འཛིན་བྱེད་རྒྱུ་དང་སློབ་ཁྲིད་བྱེད་རྒྱུ། ཉམས་ལེན་བྱེད་རྒྱུ། ད་ག་ནང་བཞིན་མི་ཉམས་གོང་འཕེལ་གཏོང་རྒྱུའི་རང་དབང་སྤྲོད་དགོས་པའི་རེ་སྐུལ་ཡང་ཡང་བྱས་ཡོད་ཅེས་དང་། ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་དེ་བཞིན་མི་རིགས་ཀྱི་ངོ་བོ་བཅས་ལ་གནོད་སྐྱོན་བཟོ་གཞིའི་རྒྱ་ནག་གི་སྲིད་བྱུས་དེ་དག་ལ་ལེགས་བཅོས་དག་ཐེར་བྱས་ཏེ་མཐའ་མ་གོང་ས་ཏཱ་ལའི་བླ་མ་མཆོག་གམ་ཡང་ན་ཁོང་གི་སྐུ་ཚབ་དང་མཉམ་དུ་བཟང་ཕྱོགས་མཐུན་འགྱུར་གྱི་གྲོས་མོལ་བྱེད་རྒྱུར་རེ་སྐུལ་ཡང་ཡང་བྱས་ཡོད་ཅེས་འཁོད་ཡོད་པ་རེད། རྒྱ་ནག་གཞུང་གིས་བོད་འབྲི་རུ་རྫོང་གི་ནང་ལ་དྲིལ་བསྒྲགས་ལག་དེབ་ཟེར་བ་ཞིག་འགྲེམས་སྤེལ་བྱས་ཏེ་བོད་མི་རྣམས་རྒྱལ་མཚམས་བརྒལ་ཏེ་འགྲོ་རྒྱུར་བཀག་འགོག་བྱེད་ཀྱི་ཡོད་པ་མ་ཟད། ཕྱི་རྒྱལ་དུ་ཕྱིན་ཚེ་རང་ཡུལ་ཕྱིར་ལོག་བྱེད་མི་ཆོག་པ་སོགས་ཀྱི་བོད་མིའི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་དམ་དྲག་ཇེ་ཆེར་གཏོང་བའི་སྲིད་བྱུས་ཤིག་ལག་ལེན་བསྟར་གྱི་ཡོད་པ་རེད། ཉེ་ཆར་གནས་ཚུལ་འབྱུང་ཁུངས་ཁག་ནས་བརྗོད་དོན་ལྟར་བྱས་པ་ཡིན་ན། བོད་ནགས་ཤོད་འབྲི་རུ་རྫོང་གི་ནང་ལ་སྔ་ལོ་ནས་བཟུང་རྒྱ་ནག་སྲིད་གཞུང་གིས་དམག་མི་འབོར་ཆེན་ཞིག་འགྲེམས་འཇོག་བྱས་ཏེ་བོད་མི་རྣམས་གང་བྱུང་དུ་འཛིན་བཟུང་བྱས་པ་མ་ཟད། ཉེ་དུས་ཕྱི་ཟླ་6་པའི་ནང་ལ་འབྲི་རུ་རྫོང་མི་དམངས་སྲིད་གཞུང་གི་གཏན་འབེབས་ཁག་གཉིས་ཀྱི་དྲིལ་བསྒྲགས་ལག་དེབ་ཟེར་བ་ཞིག་འགྲེམས་སྤེལ་བྱས་པ་དེའི་ནང་དོན་གཙོ་བོ་དེ་ལ་བོད་མི་ཚོ་སྨོན་ལམ་ཚོགས་འཛོམས་ཀྱི་ནང་ལ་མཉམ་ཞུགས་བྱེད་མི་ཆོག་པ་དང་། གོང་ས་ཏཱ་ལའི་བླ་མ་མཆོག་ལ་བསྟོད་གླུ་ལེན་མི་ཆོག་པ་དང་། གུང་ཁྲན་ཏང་གི་སྲིད་བྱུས་ལ་དམའ་འབེབས་དང་ཟུར་ཟ་བྱེད་མི་ཆོག་པ། གང་བྱུང་གིས་ཕྱི་ཕྱོགས་ཁ་བྲལ་བའི་ཤོག་ཁག་གི་དཀྲོག་གཏམ་ཟེར་བ་དེ་དག་ནང་ལོགས་སུ་ཁྱབ་སྤེལ་བྱེད་མི་ཆོག་པ་སོགས། མདོར་ན་བོད་མི་རྣམས་ཀྱི་གཏམ་བརྗོད་དང་བསམ་བློའི་རང་དབང་གི་ཐོག་ལ་དམ་དྲག་བཀག་སྡོམ་བྱེད་པའི་སྲིད་བྱུས་ཤིག་ལག་ལེན་མུ་མཐུད་བསྟར་གྱི་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། བོད་རང་སྐྱོང་ཟེར་བའི་སྲིད་གཞུང་གིས་2013་གྱི་ལོ་ལ་འབྲི་རུ་རྫོང་དེ་དམར་ཤོག་ཚོགས་པའི་མང་ཚོགས་ལམ་ཕྱོགས་སློབ་གསོ་ལག་བསྟར་ས་ཁུལ་ཞིག་ཏུ་གཏན་འབེབས་བྱས་པ་ནས་བཟུང་། ས་ཁུལ་འདིའི་ནང་ལ་དགོན་སྡེ་དང་གྲོང་གསེབ་ཚང་མར་རྒྱ་མིའི་དྲག་ཆས་དམག་དཔུང་འབོར་ཆེན་ཞིག་འགྲེམས་འཇོག་བྱས་ཏེ། ཁྱིམ་ཚང་སོ་སོའི་ཁང་ཁྱིམ་གྱི་ཐོག་ལ་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱེད་དགོས་པའི་བཙན་བཀའ་བཏང་བ་དང་། དམར་ཤོག་ཚོགས་པར་དགའ་མོས་བྱེད་དགོས་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་དགོས་པ་སོགས། བོད་མི་མང་ཚོགས་རྣམས་བཟོད་ཐབས་དཀའ་བའི་སུན་གཙེར་གྱི་བཙན་གནོན་གནས་སྟངས་ཤིག་འོག་ལ་གནས་པའི་རྐྱེན་གྱིས། མི་མང་རྣམས་ཀྱིས་བདེ་སྡུག་ཞུ་འབོད་བྱེད་བཞིན་པ་དང་། ཞི་རྒོལ་བྱེད་པའི་སྐབས་དེར་ས་ཁུལ་འདིའི་ནང་ལ་བོད་མི་རིག་གནས་རྩོམ་པ་པོ་དང་གླུ་གཞས་སྒྱུ་རྩལ་བ་མང་པོ་ཞིག་གསང་ཐབས་ཀྱི་ཐོག་ནས་དམ་དྲག་བཙོན་འཇུག་དང་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། མཐའ་དོན་དུ་འབྲི་རུ་རྫོང་འདི་ནི་རྒྱ་ནག་སྲིད་གཞུང་གིས་དམ་དྲག་བྱེད་པའི་སྲིད་བྱུས་ལག་བསྟར་བྱེད་ཡུལ་གཙོ་བོ་ཞིག་ཏུ་གྱུར་ཏེ། མི་མང་རྣམས་འགྲོ་འདུག་མི་བདེ་བའི་དཀའ་སྡུག་གནས་སྟངས་ཤིག་གི་ནང་ལ་འཚོ་ཐབས་བྱེད་བཞིན་པའི་གནས་ཚུལ་ཐོན་འདུག། འཆར་ལོ་2015་ལོ་འདིའི་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཐམ་པར་ཕེབས་པའི་སྐུའི་འཁྲུངས་སྐར་གྱི་གྱ་སྟོན་དང་སྟབས་བསྟུན་ཏེ། དབུས་བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་དང་། ད་ག་ནང་བཞིན་མདོ་སྨད་ཆོལ་ཁའི་མི་མང་བཅས་ཀྱིས་ཐུན་མོང་གི་ཐོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་རྒྱས་པ་ཞིག་འབུལ་འཆར་ཡོད་པ་སོགས་ཀྱི་གནས་ཚུལ་གསལ་བསྒྲགས་བྱས་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་རམ་འཁྲུངས་ལྷ་དབྱར་གསོལ་ནི་བོད་མི་རྣམས་ཀྱི་ལོ་འཁོར་གཅིག་གི་དུས་ཆེན་ཆེ་ཤོས་ཤིག་ཡིན་ཞིང་། འཆར་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་80་ཕེབས་ཀྱི་ཡོད་སྟབས། སྐུ་ཚེ་ཡུན་དུ་བརྟན་ཆེད་བོད་མིའི་སྒྲིག་འཛུགས་ཚུད་པའི་ཚོགས་པ་གསུམ་གྱིས་བརྟན་བཞུགས་འབུལ་རྒྱུ་རེད། ཕྱི་ལོ་2015་ལོ་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཕ་གིའི་ཕྱི་ལུགས་ཀྱི་ལྟར་དགུང་གྲངས་80་ཐམ་པ་ལ་ཡ་འདུག་སེ་བྱས་ནས་ཀྱི་ད་ཕེབས་གནང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ང་ཚོ་འདི་དང་སྟབས་བསྟུན་བྱས་བྱས་ནས་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གཞུང་མང་གཉིས་ནས་བརྟན་བཞུགས་ཅིག་འདུག་སེ་བྱས་ནས་ཨ་ནི་བསྟར་འབུལ་ཞུ་ཆོག་པ་ཞུ་རོགས་གནང་རོགས་གནང་ཞེས་བྱས་ནས་ཡ་སྙན་སེང་དགའ་ལྡན་ཕོ་བྲང་ལ་སྙན་སེང་འདུག་སྒྲོན་པ་རེད། བོད་མིའི་སྒྲིག་འཛུགས་དང་། དེ་བཞིན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་དང་བོད་ལྗོངས་མདོ་སྨད་ཆོལ་ཁ་བཅས་ནས་ཀྱང་བརྟན་བཞུགས་འབུལ་ཆོག་པའི་སྙན་སེང་བསྒྲོན་པ་བཞིན། དགའ་ལྡན་ཕོ་བྲང་ནས་ལམ་སྟོན་ཕེབས་པ་ལྟར་བརྟན་བཞུགས་མཉམ་འབྲེལ་ཐོག་འབུལ་རྒྱུའི་སྐོར་གསལ་བསྒྲགས་སྤེལ་འདུག། སྤྱི་ཟླ་7་པའི་ཚེས་28་གཟའ་ཟླ་བའི་ཉིན་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་དུ་གསར་འགོད་གསལ་བསྒྲགས་སྤེལ་སྐབས། ཆོས་རིག་དྲུང་ཆེ་དོན་གྲུབ་རྡོ་རྗེ་ལགས་དང་། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་སྐུ་ཚབ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོ་ཐོག་རིན་པོ་ཆེ། བོད་ལྗོངས་མདོ་སྨད་ཆོལ་ཁའི་ཚོགས་གཙོ་བསྟན་པའི་དངོས་གྲུབ་བཅས་མཉམ་ཞུགས་གནང་བ་དང་། འཆར་ལོ་ཕྱི་ལོ་2015་ཟླ་བ་6་པའི་ཚེས་21་དང་བོད་ཟླ་5་པའི་ཚེས་5་སྟེ་བོད་ལུགས་ཀྱི་འཁྲུངས་ཚེས་ཉིན་བརྟན་བཞུགས་རྒྱས་པ་འབུལ་རྒྱུ་ཡིན་པ་རེད། གྱ་སྟོན་གོ་སྒྲིག་ཚོགས་ཆུང་གིས་ཁོ་རང་ཚོའི་གི་སྙན་སེང་སྒྲོན་པའི་གི་ཨ་ནི་ཁོ་རང་ཚོའི་གི་སྙན་སེང་སྒྲོན་བཞིན་ཐུགས་གཏན་འཁེལ་བའི་བརྟན་བཞུགས་དེ། ད་ག་ནང་བཞིན་ད་ལྟ་དེ་བ་ཅིག་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཡང་ན་དགེ་ལུགས་སྤྱི་ཚོགས་ཀྱི་ཨ་ནི་བརྟན་བཞུགས་དེ་གྱད་ཨ་ནི་རེ་རེ་བཞིན་དུ་མོ་གོ་བྱས་བྱས་ནས་ཀྱི་ཨ་ནི་ཚང་མ་ཐམས་ཅད་ལོ་ཨ་ནི་ཐུན་མོང་ཐོག་ལ་ཡ་འདུག་སེ་བྱས་ནས་ཕུལ་ཡ་འདུག་སེ་མ་བཀའ་འཁྲོལ་སོང་བཀའ་ཕེབས་སོང་བྱས་བྱས་ནས་འདུག་སེ་བྱས་ནས་ཀྱི་ཨ་ནི་ཁྱེད་རང་ཚོ་འབྲེལ་ཡོད་ད་ལྟ་གསུམ་དེ་ཚན་པ་གསུམ་དེ་ཨ་ནི་ཕར་ གྲོས་མོལ་གནང་བྱས་བྱས་ནས་ཀྱི་ཨ་ནི་འདུག་བྱས་བྱས་བཞིན་འདུག་བཀའ་ཕེབས་ཡོད་རེད། བརྟན་བཞུགས་རྒྱས་པ་འབུལ་ཆེད་ཕྱི་ལོ་2015་ལོའི་ཟླ་བ་2་པའི་ཚེས་གྲངས་མཐའ་མའི་སྔོན་ལ་ཆོས་རིག་ལས་ཁུངས་ལ་བོད་མི་ཀུན་གྱིས་ཡུལ་ལུང་སོ་སོའི་སྒོར་མོ་3་གྱི་ཞལ་འདེབས་དང་དེ་ལས་ལྷག་པར་ཕུལ་མཁན་ཡོད་ན་དགའ་བསུ་ཞུ་གི་འདུག། ཨ་ནི་འདིའི་ནང་ལ་ཡ་ཨ་ནི་མི་ཆུང་མཆོད་རྫས་ཀྱི་ཚུལ་དུ་ལ་ཡ་ཨ་ནི་བོད་མི་ཡིན་ནོ་ཅོག་ཚང་མ་ལོག་གིས་ཨ་ནི་སོ་སོ་ག་བ་གནས་ཡོད་པ་ཡིན་ནའི་ཨ་ནི་རྒྱལ་ཁབ་དང་ལུང་པ་འདིའི་གི་ཨ་ནི་ཕ་གིའི་དངུལ་སྒོར་གསུམ་གསུམ་རེད། ཨ་ནི་འདིའི་གི་ད་ལྟ་ཞལ་འདེབས་ཀྱི་ཚུལ་དུ་ཡང་ཨ་ནི་འདུག་ཕུལ་ན་ཕུལ་ག་སོ་རེད་ཕུལ་གནང་དགོས་ཀྱི་རེད། ཨ་ནི་ད་བློས་བྱས་ཕུལ་གནང་དགོས་རེད། ཨ་ནི་འདིའི་སྒང་ལ་ཡང་ཡང་སོ་སོའི་གི་ཕ་གིའི་བློས་བྱས་ཀྱི་ཨ་ནི་ཡང་དང་འབུལ་ཕ་འབུལ་དེ་འདྲས་གནང་མཁན་ཡོད་པ་ཡིན་ནའི་ཨ་ནི་དེ་ཡས་གནང་ན་ང་ཚོས་གི་ཞུ་གི་ཡིན་ཟེར་བྱས་ནས་གི་དེ་འདྲས་ཅིག་མར་གསལ་བསྒྲགས་བཏང་། ཨ་ནི་གསལ་བསྒྲགས་བཏང་པའི་རྗེས་ལ་ཡ་ཨ་ནི་ད་ལྟ་15འི་གི་ཟླ་བ་2་པའི་གི་ད་ལྟ་ཚེས་28་སྔོན་ལ་ཡ་ཨ་ནི་ད་ལྟ་ཅིག་ད་ཁུངས་སོ་སོའི་གི་ཨ་ནི་ད་ལྟ་བརྟན་བཞུགས་ཞལ་འདེབས་འདི་གའི་ཚང་མ་ཐམས་ཅད་ལོ་ཨ་ནི་ཆོས་རིག་ལས་ཁུངས་ལ་མར་འདུག་བྱས་ཤིང་གནང་འབྱོར་ཐུབ་པ་ཞིག་གནང་རོགས་གནང་ཟེར་བྱས་ནས་ད་ང་ཚོའི་གི་ཆོས་རིག་ལས་ཁུངས་ཀྱི་ཅིག་འོ་ཌར་འདྲ་པོ་འདུག་ཟིན། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་སྐུ་ཚབ་ཁྲོམ་ཐོག་རིན་པོ་ཆེས་བརྟན་བཞུགས་འབུལ་རྒྱུ་ནི་ཆུ་ཚོད་2-3་འགོར་བའི་མཛད་སྒོ་ཙམ་མིན་པར། ལོ་གཅིག་གི་རིང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་ཡོད་པའི་དགེ་ལུགས་པ་སྤྱི་ཡོངས་ཀྱིས་མཆོད་སྤྲིན་ཆེད་ཤེས་ཡོན་དང་ཆོས་ཕྱོགས་ཀྱི་བགྲོ་གླེང་འཚོགས་རྒྱུའི་འཆར་གཞི་མང་པོ་ཡོད་ཅེས་གསུངས་འདུག། འཆར་ལོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་80་ར་ཕེབས་པའི་འཁྲུངས་སྐར་ལ་དགའ་སྟོན་རྟེན་འབྲེལ་ཞུ་ཆེད་བོད་ལྗོངས་མདོ་སྨད་ཆོལ་ཁས་འདས་པའི་ལོ་གཅིག་ལྷག་གི་རིང་འཆར་གཞི་བཀོད་དེ་གྲ་སྒྲིག་གནང་བཞིན་པ་དང་། མདོ་སྨད་ཁུལ་དུ་རང་གི་ཕ་མ་དང་བླ་མ་ཡན་ཆད་ལ་དྲིན་གསོ་བའི་ཆེད་དགུང་གྲངས་80་ར་ཕེབས་སྐབས་བརྒྱ་སྟོན་ཞེས་དམིགས་བསལ་མཛད་སྒོ་ཚོགས་སྲོལ་ཡོད་པ་རེད། མདོ་སྨད་ཆོལ་ཁའི་དྲ་རྒྱར་གཞིགས་ན་བཞུགས་སྒར་རྡ་རམ་ས་ལར་བརྟན་བཞུགས་རྒྱས་པ་ཕུལ་ཉིན་ཟླ་བ་6་པའི་ཚེས་21་ནས་ཉིན་གསུམ་གྱི་རིང་སྐུ་ཡི་བརྒྱ་སྟོན་ཚོགས་གནང་རྒྱུ་རེད། ཡུ་ཀེ་རེན་གྱི་ནང་ལ་ར་ཤི་ཡར་ཕྱོགས་ཞེན་ཅན་གྱི་ཁ་བྲལ་བ་ཚོས་ཉེ་ཆར་མ་ལེ་ཤི་ཡའི་འགྲུལ་སྐྱེལ་གནམ་གྲུ་ཞིག་གཏོར་སྐྱོན་བཏང་བའི་ས་ཁུལ་འདིའི་ནང་ལ་རྒྱལ་སྤྱིའི་རྟོག་ཞིབ་མི་སྣ་ཁག་འགྲོ་སྐྱོད་བྱེད་རྒྱུར་བཀག་འགོག་བྱེད་ཀྱི་ཡོད་པའི་རྐྱེན་གྱིས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་གཙོ་འཛིན་གྱིས་ཁ་བྲལ་བས་དབང་འཛིན་བྱེད་པའི་ས་ཁུལ་འདིའི་ནང་ལ་གནམ་གྲུ་གཏོར་སྐྱོན་བྱུང་བ་འདི་ནི་དམག་འཁྲུག་གི་ཁྲིམས་འགལ་ནག་ཉེས་ཤིག་ཏུ་འགྱུར་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། ཡུ་ཀེ་རེན་གྱི་གཞུང་གི་དཔུང་དམག་དང་ཁ་བྲལ་བའི་དཔུང་ཚོགས་ཀྱི་དབར་ལ་འཐབ་འཁྲུག་དྲག་པོ་བྱེད་བཞིན་དུ། ཉེ་ཆར་མ་ལེ་ཤི་ཡའི་འགྲུལ་སྐྱེལ་གནམ་གྲུ་ཞིག་གཏོར་སྐྱོན་བྱུང་བའི་ས་ཁུལ་དེའི་ཉེ་འཁྲིས་གྲོང་ཁྱེར་ཤང་ཁར་སི་ཀི་ཐོག་ལ་གཏོར་རྒོལ་གྱི་གནོད་སྐྱོན་ཚབས་ཆེ་བྱུང་བའི་རྗེས་སུ་ས་གནས་ཡུལ་མི་རྣམས་བྲོས་བྱོལ་དུ་འགྲོ་གི་ཡོད་པ་རེད། འོན་ཀྱང་ནེ་ཐར་ལན་སི་དང་ཨོ་སི་ཀྲེ་ལི་ཡ་ནས་ཡོང་བའི་རྒྱལ་སྤྱིའི་རྟོག་ཞིབ་པ་དང་ཉེན་རྟོག་མི་སྣ་དེ་དག་གནམ་གྲུ་གཏོར་སྐྱོན་གྱི་ས་ཁུལ་དེར་འགྲོ་མ་ཐུབ་པར་ཕྱིར་ལོག་བྱེད་དགོས་བྱུང་ཡོད་པ་རེད། རྒྱལ་སྤྱིའི་རྟོག་ཞིབ་པའི་འགོ་འཛིན་ཨ་ལེག་ཛན་ཌར་ཧག་གིས་ཁོང་ཚོས་ལས་དོན་བྱེད་རྒྱུར་འགོག་རྐྱེན་དང་ཉེན་ཁ་ཆེན་པོ་ཡོད་ལུགས་གསུང་གི་ཡོད་པ་རེད། There is a job to be done. It can only be done if these guns are down that we རྟོག་ཞིབ་ལས་དོན་བྱེད་རྒྱུར་ལྷག་ཡོད་ཀྱང་། མེ་མདའི་ཉེན་ཁ་དེ་དག་མེད་པ་བཟོས་ཏེ་མེ་འཕེན་མཚམས་འཇོག་ཞིག་མ་བྱུང་བར་དུ་ང་ཚོས་ལས་དོན་བྱེད་ཐུབ་ཀྱི་མ་རེད། We have agreed that there should be a ceasefire. ཡུ་ཀེ་རེན་གྱི་དྲག་པོའི་མི་སྣ་ཁག་གིས་བརྗོད་དོན་བྱས་ན། ཡུ་ཀེ་རེན་གྱི་སྲིད་འཛིན་གྱིས་ཐག་གཅོད་གཏན་འབེབས་བྱས་པ་གཞིར་བཟུང་། གནམ་གྲུ་གཏོར་སྐྱོན་གྱི་ས་ཁུལ་དེའི་ཕྱི་རོལ་དུ་ཀི་ལོ་མི་ཊར་40་ཙམ་གྱི་མཐའ་འཁོར་དུ་གཞུང་དང་ཁ་བྲལ་བའི་དཔུང་ཚོགས་ཀྱི་དབར་ལ་དམག་འཐབ་ལས་འགུལ་དེ་དག་བྱེད་ཀྱི་ཡོད་པ་རེད། དེ་ལྟར་ན་ཡང་ཡུ་ཀེ་རེན་གྱི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཨན་ཏྲི་ལའི་སན་ཀོ་ཡིས། ཉེ་ཆར་གཏོར་སྐྱོན་བྱུང་བའི་གནམ་གྲུ་དེའི་འཕྲུལ་སྒམ་ནག་པོ་རྙེད་སོན་བྱུང་བ་ནས་ཤེས་གསལ་ལྟར་ན། གནམ་གྲུ་དེ་ཆེད་མངགས་གཏོར་སྐྱོན་བཏང་པའི་གནས་ཚུལ་གསལ་པོ་འདུག་ཅེས་གསུངས་ཡོད་པ་རེད། Уражень від ракетного вибуху. དེར་བརྟེན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་མི་སྣ་སྐུ་ཞབས་ཇཱ་ནི་མེག་ཟན་ཤིས། གནམ་གྲུའི་འགྲུལ་པ་མི་གྲངས་298་ཚེ་སྲོག་ཤོར་བའི་དྲག་སྤྱོད་འདི་ནི་དམག་འཁྲུག་གི་ཉེས་ཁྲིམས་ཤིག་ཆགས་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། I think the High Commissioner has indicated this may amount to a war crime. རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་གཙོ་འཛིན་ན་བི་པི་ལེ་ཡིས། གནམ་གྲུ་གཏོར་སྐྱོན་གྱི་དོན་རྐྱེན་འདི་ནི་དམག་འཁྲུག་གི་ཁྲིམས་འགལ་བྱ་སྤྱོད་ཞིག་ཏུ་འགྱུར་སྲིད་ཀྱི་རེད་ཅེས་གསུངས་ཡོད་རེད། དེར་བརྟེན་གནས་ཚུལ་འདི་ལ་འཕྲལ་མྱུར་དུ་རང་དབང་ལྡན་པ་དང་ཕྱོགས་རིས་མེད་པའི་ཞིབ་འཇུག་ཕན་ནུས་ལྡན་པ་ཞིག་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀས་མཁའ་དབྱིངས་སྲུང་སྐར་གྱི་འདྲ་པར་ཞིག་འགྲེམས་སྤེལ་བྱས་པ་འདིའི་ནང་ལ། ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་དམག་སྒར་ཁག་གི་ཐོག་ལ་མེ་ཤུགས་འབར་མདེལ་གྱིས་གཏོར་རྒོལ་བྱས་པའི་གནས་ཚུལ་མཐོང་རྒྱུ་ཡོད་པ་རེད། So far, President Putin's actions ཨ་མི་རི་ཀའི་གཞུང་ཚབ་པ་ཇེ་ཧྥི་རི་ཕི་ཡར་གྱིས་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་གྱིས་ངག་ཐོག་ནས་ཁས་ལེན་དང་ལས་དོན་དངོས་གཉིས་ཁ་མི་མཐུན་པའི་སྐྱོན་ཡོད་པ་དང་། ར་ཤི་ཡའི་བྱ་སྤྱོད་དེ་དག་གིས་ཡུ་ཀེ་རེན་གྱི་ནང་ལ་འཐབ་འཁྲུག་དཀའ་རྙོག་དེ་ཇེ་སྡུག་ཏུ་བཏང་ཡོད་པའི་སྐྱོན་འཛུགས་ཡང་གནང་གི་ཡོད་པ་རེད། ཉེ་ཆར་ཕྱི་ཟླ་7་པའི་ཚེས་17་གྱི་ཉི་མ་མ་ལེ་ཤི་ཡའི་འགྲུལ་སྐྱེལ་གནམ་གྲུ་ཞིག་གཏོར་སྐྱོན་བྱུང་བའི་གནས་ཚུལ་འདིའི་རྐྱེན་གྱིས། ད་ཆ་ཤར་ཕྱོགས་ཡུ་ཀེ་རེན་གྱི་ནང་ལ་ཁ་བྲལ་གྱེན་ལོག་པའི་འཐབ་འཁྲུག་དཀའ་རྙོག་འདིའི་ཐོག་ལ། རྒྱལ་སྤྱིའི་དོ་སྣང་དང་བློ་འཚབ་བྱེད་དགོས་རྐྱེན་གྱི་གནས་ཚུལ་གལ་ཆེན་ཞིག་ཆགས་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་གནམ་གྲུ་འདི་ནི་ར་ཤི་ཡར་ཕྱོགས་ཞེན་ཅན་གྱི་ཁ་བྲལ་བའི་དཔུང་ཚོགས་ཀྱིས་དབང་འཛིན་བྱེད་པའི་ས་ཁུལ་ཞིག་གི་ནང་ལ། ར་ཤི་ཡའི་ནང་བཟོས་པའི་མེ་ཤུགས་འབར་མདེལ་ཞིག་གིས་གཏོར་སྐྱོན་བཏང་ཡོད་པའི་ཁུངས་སྐྱེལ་དཔང་རྟགས་གསལ་པོ་འདུག་ཅེས་གསུངས་ཡོད་པ་རེད། དེའི་བར་ན་ཤར་ཕྱོགས་ཡུ་ཀེ་རེན་གྱི་གྲོང་ཁྱེར་ཌོ་ནེ་སི་ཀ་དང་ལུ་ཧན་སི་ཀ་གཉིས་ཀྱི་ནང་ལ་ཡུ་ཀེ་རེན་གཞུང་གི་དཔུང་དམག་དང་ཁ་བྲལ་བའི་དཔུང་ཚོགས་ཀྱི་དབར་ལ་འཐབ་འཁྲུག་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་ཀྱི་འོག་ཞི་བའི་མི་སེར་འཆི་རྨས་ཀྱི་གནས་ཚུལ་དེ་ཡང་ཇེ་མང་དུ་འགྲོ་གི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་དོན་བྱས་ན། ཡུ་ཀེ་རེན་གྱི་ནང་འཁྲུག་དམག་འཐབ་འདིའི་རྐྱེན་གྱིས་མི་མང་ཆིག་འབུམ་སུམ་ཁྲི་ལྷག་ཙམ་ཞིག་གནས་ཡུལ་སྡོད་ཁང་ཁ་བྲལ་ནས་བཙན་བྱོལ་དུ་བྲོས་བྱོལ་ཕྱིན་ཡོད་པ་རེད། རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་ཟུར་པ་དང་རྒྱ་ནག་བདེ་འཇགས་ལས་དོན་གྱི་འགོ་ཁྲིད་ཟུར་པ། རྒྱ་ནག་དམར་ཤོག་གཞུང་གི་འགོ་ཁྲིད་མཐོ་ཤོས་ཀྱི་གྲས་ཀྲུའུ་ཡོང་ཁང་ལ། རྒྱ་ནག་གི་སྒྲིག་གཞི་ལ་རྡོག་རོལ་ཚབས་ཆེན་བཏང་བའི་ནག་ཉེས་འོག་ཞིབ་བཤེར་བྱེད་བཞིན་པ་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཁང་གཙོས་པའི་རྒྱ་ནག་གི་གསར་ཁང་ཁག་གིས་གནས་ཚུལ་གཅིག་པ་དང་ཐུང་ཐུང་ཞིག་སྤེལ་ཡོད། ལོ་སྔོན་མ་གི་སྤྱི་ཟླ་8པ་ནས་བཟུང་གསར་འགྱུར་བརྒྱུད་ལམ་ཁག་དང་ཆབ་སྲིད་དབྱེ་ཞིབ་པ་ཚོས། རྒྱ་ནག་གཞུང་གིས་དམར་ཤོག་དཔོན་རིགས་མཐོ་ཤོས་ཀྱི་གྲས་ཀྲུའུ་ཡོང་ཁང་ལྐོག་ཟ་རུལ་སུངས་ཀྱི་གྱོད་དོན་དང་འབྲེལ་བའི་ཞིབ་བཤེར་བྱེད་བཞིན་པའི་ཚོད་དཔག་གི་གནས་ཚུལ་ཡང་ཡང་སྤེལ་ཡང་། ད་ལྟའི་བར་རྒྱ་ནག་གཞུང་གིས་དེར་ངོས་ལེན་དང་བརྡ་ལན་ཁ་གསལ་གང་ཡང་སྤྲད་མེད། ཐེངས་འདིའི་ཤིན་ཧྭ་གསར་ཁང་གཙོས་པའི་རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་བའི་ནང་། ཀྲུའུ་ཡོང་ཁང་གིས་ཏང་གི་སྒྲིག་གཞི་ལ་རྡོག་རོལ་ཚབས་ཆེན་བཏང་བའི་དོགས་གཞིའི་འོག་ཀྲུང་གོ་གུང་ཁྲན་ཏང་གི་སྒྲིག་ཁྲིམས་ཞིབ་བཤེར་ཁང་གིས། ཀྲུའུ་ཡོང་ཁང་གི་གྱོད་དོན་ལ་ཆེད་དོན་ཞིབ་བཤེར་བྱ་རྒྱུ་ཡིན་ཅེས་བྲིས་ཡོད་པ་རེད། ཡིན་ན་ཡང་ཀྲུའུ་ཡོང་ཁང་གིས་དམར་ཤོག་ཚོགས་པ་གི་སྒྲིག་གཞི་ཅི་ཞིག་རྡོག་རོལ་བཏང་བ་དེའི་སྐོར་ནས་ཁ་གསལ་འགྲེལ་བརྗོད་ཀྱི་གནས་ཚུལ་གང་ཡང་སྤེལ་མི་འདུག་ཆབ་སྲིད་དབྱེ་ཞིབ་པ་ཚོས་ཉེ་བའི་ཆར་རིམ་པ་བཞིན་བྱུང་བའི་ཀྲུའུ་ཡོང་ཁང་གི་དྲུང་ཡིག་ཞེས་མྱོང་བ་དང་། ཡང་ཀྲུའུ་ཡོང་ཁང་དང་འབྲེལ་བ་དམ་ཟབ་ཡོད་པའི་བདེ་འཇགས་ལས་དོན་ཐད་ཀྱི་འགོ་གཙོ་གཞོན་པ་ཟུར་པ་ཞིག་ཡང་རྒྱ་ནག་གི་རྡོ་སྣུམ་སོལ་རླངས་ལྷན་ཁང་གི་འགན་འཛིན་གཞོན་པ་བཅས་ཀྲུའུ་ཡོང་ཁང་གི་ཕྱོགས་གཏོགས་རྒྱ་རིགས་དམར་ཤོག་དཔོན་རིགས་ཁག་ཅིག་ལ་གཞུང་གི་རྒྱུ་ནོར་ཧམ་ཟ་བྱས་པ་དང་། ལྐོག་རྔན་བླངས་པ་སོགས་ལྐོག་ཟ་རུལ་སུངས་ཀྱི་གྱོད་དོན་ཞིབ་བཤེར་བྱ་རྒྱུའི་གསལ་བསྒྲགས་སྤེལ་བ་ཡིས། རྒྱ་ནག་གི་ཆབ་སྲིད་ཐད་ཀྱི་དབྱེ་ཞིབ་པ་ཚོས་ཀྲུའུ་ཡོང་ཁང་ཡང་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་འཛུགས་བཞིན་པར་ཚོད་དཔག་བྱས་འདུག་ལ། ཀྲུའུ་ཡོང་ཁང་གི་ནང་མི་ཚོ་ལ་ཡང་ཞིབ་བཤེར་བྱེད་བཞིན་པ་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་ཡོད། ཞི་ཅིན་ཕིང་རྒྱ་ནག་གི་འགོ་ཁྲིད་དུ་བསྐོ་འཇོག་བྱས་པའི་རྗེས་སུ་ལྐོག་ཟ་རུལ་སུངས་ལ་རྡུང་རྡེག་ཚབས་ཆེན་གཏོང་རྒྱུའི་སྲིད་ཇུས་ཀྱི་ཁྲོད་དུ། ཐེངས་འདིའི་རྒྱ་ནག་དབུས་དམར་ཤོག་འགོ་ཁྲིད་མཐོ་ཤོས་ཀྱི་གྲས་ཤིག་དང་། དམར་ཤོག་འགོ་ཁྲིད་གཞན་དང་ལག་འབྲེལ་དམ་པོ་ཡོད་པའི་ཀྲུའུ་ཡོང་ཁང་ལ་ནག་ཉེས་འདུག་ཅེས་ཞིབ་བཤེར་བྱེད་བཞིན་པའི་གནད་དོན་འདི་ནི་རྒྱ་ནག་གི་གུང་ཁྲན་ཏང་ཞེས་པའི་ཚོགས་པ་འདིས་རྒྱལ་ཁབ་བཙུགས་ནས་ད་རག་བར་གྱི་ལོ་རྒྱུས་ཀྱི་ནང་གི་དམར་ཤོག་དཔོན་རིགས་མཐོ་ཤོས་ཤིག་ལ་གྱོད་དོན་བཙུགས་པའི་གྲས་ཆགས་ཡོད་ལ། རྒྱ་ནག་དམར་ཤོག་ཚོགས་པ་གི་ལོ་རྒྱུས་ཀྱི་ཁྲོད་ཀྱི་མི་བཞི་ཤོག་ཁག་ཟེར་བ་མེད་པར་བཟོས་པའི་ཚུན་ཆད་ཀྱི་ཆབ་སྲིད་ཀྱི་གྱོད་དོན་རྒྱ་ཆེ་ཤོས་དང་ཚབས་ཆེ་ཤོས་སུ་གྱུར་ཡོད་པ་རེད། ཧོང་ཀོང་གཙུག་ལག་སློབ་གྲྭ་གི་ཆབ་སྲིད་རིག་པ་བ་ཇོ་སེབ་ཁྲིན་ཡིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན་བྱས་ན། རྒྱ་ནག་གི་དམར་ཤོག་དཔོན་རིགས་ཟུར་པ་དེས་དམར་ཤོག་ཚོགས་པ་གི་ནང་ལོགས་ལ་ལག་འབྲེལ་དམ་ཟབ་ཡོད་པའི་དམར་ཤོག་འགོ་ཁྲིད་ཟུར་པ་མཐོ་ཤོས་ཀྱི་གྲས་ཀྱི་ཀྲུའུ་ཡོང་ཁང་ལ་ནག་ཉེས་འདུག་ཅེས་ཞིབ་བཤེར་བྱས་པ་ནི་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་ལ་རྡུང་རྡེག་གི་སྲིད་ཇུས་ཁ་ལ་འཁྱེར་ཏེ། ཆབ་སྲིད་ཀྱི་འགྱུར་ལྡོག་ཉེན་ཁ་ཅན་ཞིག་ལ་ལག་པ་འཆང་བཞིན་པ་རེད་འདུག། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་ཡོད་ལས་རིམ་ཁག་ཅིག་རྒྱུན་དུ་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།